རྣམ་པ་ལྷན་རྒྱས་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་སྙན་ངག་འཛིན་གྲྭ་ཉི་མ་གཉིས་པ་དེ་ཡིན། ད་སྙན་ངག་འཛིན་གྲྭ་ཉི་མ་གཉིས་པ་དེའི་ཐད་ལ་དང་པོ་ད་ང་ཚོ་དངོས་སུ་རྒན་རེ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 ་བྱས་ནས་ངོ་སྤྲོད་ཞུ་དགོས་པ་ཡིན་དུས། ཁ་སང་ངས་སྙན་ངག་གི་ལོ་རྒྱུས་དང་སྙན་ངག་གི་སྒྲོམ་གཞི་མདོར་བསྡུས་ཅིག་ངོ་སྤྲོད་ཞུས་པ་རེད། ད་དེ་རིང་ནས་བཟུང་སྟེ་སྙན་ངག་ལེའུ་བར་པ་རྒྱན་རེ་རེ་བྱས་ནས་འགྲོ་དགོས་པ་ཡིན་དུས། ཐོག་མར་ངས་རྒྱན་ཞེས་པ་དེ་ག་འདྲས་བྱས་ནས་ལབ་དགོས་ཡོད་མེད་དེ་ངོ་སྤྲོད་ཅིག་ཞུས། ར་ག་བཏགས་རྒ་ཡ་བཏགས་རྒྱ་ན་རྒྱན་ཟེར་གྱི་འདུག་བ། ར་ག་བཏགས་རྒ་ཡ་བཏགས་རྒྱ་ན་རྒྱན་ཟེར་ན་ག་རེ་ཟེར་དགོས་པ་རེད་ཟེར་དུས། སྤྱིར་བཏང་གོ་བ་མི་འདྲ་བ་མང་པོ་ཡོད་རེད། ཡིན་ན་ཡང་ང་ཚོ་ཡོངས་གྲགས་ལ་སྐད་ཆ་ལ་རྒྱན་ཆ་ཟེར་གྱི་འདུག་བ། རྒྱན་ཆ་ཟེར་ན་ག་རེ་ཟེར་དགོས་རེད། སྙིང་རྗེ་མོ་ཆགས་ཡ་གི་ཨ་ནི་ཅ་ལག་དེ་ལ་ཡ་རྒྱན་ཆ་ཟེར་གྱི་རེད་བ། དཔེར་ན། ནི་ག་ཟེར་བ་རེད། སྣ་ལ་བཏགས་ཡ་གི་སྣ་རྒྱན། སྐེ་ལ་བཏགས་ཡ་གི་སྐེ་རྒྱན་རེད་བ། འོ་འདུག་སེ་བྱས་ཏེ་རྒྱན་ཆ་ཟེར། མཛེས་པོ་ཆགས་ཡ་གི་ཆ་ཤས་ཅིག་ཆ་ཅན་ཅིག་ལ་ཡ་ཨ་ནི་རྒྱན་ཟེར་བ་རེད། ཡིན་ན་ཡང་ད་དཔེ་ཆ་ལྟ་མཁན་དེ་ཚོ་ཡིན་ན། རྒྱན་ཁོ་རང་ལ་ཡིན་ན་ཅིག་ག་རེ་ཟེར་དགོས་རེད་པས་ནི་རང་བཞིན་གྱི་རྒྱན་ཟེར་ཡ་འདྲ་པོ། མཛེས་བྱེད་ཀྱི་རྒྱན་ཟེར་ཡ་འདྲ་པོ། གསལ་བྱེད་ཀྱི་རྒྱན་ཟེར་ནས་ང་ཚོ་དཔེ་ཆ་ནང་ལོགས་བཤད་ཀྱི་ཡོད་རེད་དེ། གང་ལྟར་སྐབས་འདི་གི་རྒྱན་ཟེར་བསྡད་ཡ་དེ་ག་འདྲས་ཅིག་ལ་ཟེར་དགོས་རེད་ཟེར་ན། སྙན་ངག་མཛེས་པར་བྱེད་པ་ཡི། ཆོས་རྣམས་རྒྱན་ཞེས་རབ་ཏུ་བརྗོད་ཅེས་ནས་གསུངས་པ་ནང་བཞིན་བྱས་ནས་སྙན་ངག་སྙིང་རྗེ་མོ་ཆགས་ཡ་དེ་གི་ཨ་ནི་ཚིག་སྦྱོར་དེ་ལ་ཡ་རྒྱན་ཟེར་བ་རེད། དེ་འདྲ་བའི་རྒྱན་དེ་ལ་ཡིན་ན་དུམ་བུ་གཉིས་ཡོད་རེད། ཐུན་མོང་མ་ཡིན་པའི་རྒྱན་གཅིག་དང་ཐུན་མོང་བའི་རྒྱན་ཟེར་བྱས་ནས་གཉིས་ཡོད་རེད། དེའི་ནང་ལོགས་ནས་ཐུན་མོང་མ་ཡིན་པའི་རྒྱན་དེ་སྙན་ངག་ལེའུ་དང་པོའི་ནང་ལ་བཤད་ཀྱི་ཡོད་རེད། ད་སྙན་ངག་ལེའུ་བར་པ་ནང་ལ་བཤད་ཡ་དེ་ཐུན་མོང་བའི་རྒྱན། དེ་འདྲ་བའི་ཐུན་མོང་བའི་རྒྱན་དེ་ལ་ཡིན་ན་དོན་རྒྱན་35་ཡོད་རེད་བ། དོན་རྒྱན་35་གི་ནང་ལོགས་ནས་ད་དེ་རིང་རང་བཞིན་བརྗོད་པའི་རྒྱན་སྐོར་ལ་འགོ་བཙུགས་བྱས་ནས་འགྲོ་གི་ཡིན། ལགས་སེ། ད་ང་ཚོ་གཙོ་བོ་དེ་དཔེར་བརྗོད་ཀྱི་མ་གཏོགས། ཨ་ནི་རྩ་བ་ལ་རྦད་དེ་དཔྱད་པ་མང་པོ་བྱེད་ཡ་དང་མཁས་པའི་གི་འདོད་ཚུལ་དེ་སྒང་ལ་ཤུགས་རྒྱག་གི་མེད། ད་དེ་ཡང་དང་པོ། ཨ་ནི་རང་བཞིན་བརྗོད་པའི་རྒྱན་ཟེར་དེ་ཡ་དེ་རེད། དེ་འདྲ་བའི་རང་བཞིན་བརྗོད་པའི་རྒྱན་ཟེར་དེ་ཡ་དེ་ལ་དབྱེ་བ་ག་ཚོད་ཡོད་རེད་ཟེར་ན། རིགས་རང་བཞིན་བརྗོད་པ། བྱ་བ་རང་བཞིན་བརྗོད་པ། ཡོན་ཏན་རང་བཞིན་བརྗོད་པ། རྫས་རང་བཞིན་བརྗོད་པ་ཟེར་ནས་རིགས་དང་བྱ་བ་ཡོན་ཏན་རྫས་ཟེར་ནས་བཞི་ཡོད་རེད། དང་པོ་དེ་སྔོན་ལ་མ་བཤད་པའི་གོང་དེ་ལ་རང་བཞིན་བརྗོད་པ་ཟེར་ན་ག་རེ་ཟེར་དགོས་རེད་ཟེར་བ། དོན་རྒྱན་35་ནང་ལ་ལས་དང་པོ་རང་བཞིན་བརྗོད་པའི་རྒྱན། གལ་ཆེ་ཤོས་རང་བཞིན་བརྗོད་པའི་རྒྱན། སྙན་ཤོས་རང་བཞིན་བརྗོད་པའི་རྒྱན་ཡིན་ཟེར་བ་རེད། བསྟན་བཅོས་ཀུན་ལ་རྒྱལ་སྲིད་ཉིད་གསུངས་པ་ནང་བཞིན་བྱས་ནས། ད་དེ་འདྲ་ཡིན་པ་ཡིན་ན་རང་བཞིན་བརྗོད་པའི་རྒྱན་ཟེར་ན་ག་རེ་ཟེར་དགོས་རེད་ཟེར་དུས། བརྗོད་གཞི་ཡི་དངོས་པོ་དེ་ཡི་རང་བཞིན་དྲང་པོར་བརྗོད་པའི་རྒྱན་ལ་རང་བཞིན་བརྗོད་པའི་རྒྱན་ཟེར་བ་རེད། ད་འདི་གོ་དོན་ཡོངས་སུ་རྫོགས་པ་དེ་ང་ཚོ་རྒན་མཁས་དབང་བེ་རི་འཇིགས་མེད་ཀྱི་རྩོམ་རིག་འཇུག་སྒོ་ནང་ལོགས་ལ་ཡོད་པ་གཞིར་བཞག་བྱས་ནས་འགྲོ་གི་ཡོད། རང་བཞིན་བརྗོད་པའི་རྒྱན་གྱི་གོ་དོན་དེ་ག་རེ་རེད་ཟེར་ན། བརྗོད་གཞིའི་དངོས་པོ་གང་ཡང་རུང་བ་ཅིག་བཟུང་བ། བརྗོད་གཞིའི་དངོས་པོ་ག་འདྲས་ཅིག་བཟུང་ཡོད་པ་ཡིན་ན་ཡང་དངོས་པོ་དེ་གི་རང་བཞིན་ག་འདྲས་ཡིན་ན་ཡང་དེ་ཇི་མ་ཇི་བཞིན་བརྗོད་པ་མ་གཏོགས། དེ་དཔེ་བཀོད་པ་འདྲ་པོ། དེ་གཟུགས་སུ་བཀོད་པ་འདྲ་པོ། དེ་ལ་རབ་རྟོག་བརྒྱབ་པ་འདྲ་པོ། དེ་འདྲའི་བསྡུས་བརྗོད་འདྲ་པོ་གང་ཡང་མ་ཡིན་པ་བྱས་ནས་སྒྲོ་སྐུར་སོགས་ཡོངས་སུ་རྫོགས་པ་སྤངས་ཏེ་དངོས་པོ་དེ་གི་རང་བཞིན་ག་འདྲ་ཡིན་ན་ཡང་ཨ་ནི་ཇི་ལྟར་ཡོད་པ་དེ་ལྟར་དུ་བརྗོད་པ་ཅིག་ལ་ཡང་རང་བཞིན་བརྗོད་པའི་རྒྱན་ཟེར་བ་རེད། རེད་པ། དཔེ་འདྲ་པོ་ཆ་བཞག་པ་ཡིན་ན་འདི་ལ་ཡ་མི་གཅིག་ཡོད་པ་ཡིན་ན་ཁོ་ཨ་ནི་རྒྱགས་པ་ཅིག་ཡོད་ན་རྒྱགས་པ་ཅིག་འདུག་ཟེར་ཡ་ཞིག་དང་སྐམ་པོ་ཞིག་འདུག་སྐམ་པོ་ཅིག་ཡོད་པ་ཡིན་ན་སྐམ་པོ་ཞིག་འདུག་ཟེར་ཡ་ཞིག་མ་གཏོགས་ཁོ་ཕག་པ་ནང་བཞིན་གྱི་རྒྱགས་པ་འདུག་ཟེར་ཡ་དང་ཙི་ཙི་གང་པོ་ནང་བཞིན་གྱི་སྐམ་པོ་འདུག་ལབ་ཡ་གི་དཔེ་བཞག་མི་དགོས་པ། ཡང་ཧར་ཚ་དྲགས་ནས་རྒྱགས་ལོས་དེ་ཅིག་ག་རེ་ཟེར་དགོས་རེད། ཡིན་རྒྱུ་ད་ཕག་པ་ནང་བཞིན་གྱི་མེད་པ་ཡིན་ན་ཡང་ད་ཕག་པ་ལས་ཀྱང་ཞེད་སྣང་ཚ་བ་རེད་ཤག་ལབ་ནས་ཧར་རྒྱབ་མི་དགོས་པ། ཁོ་ག་འདྲས་ཞིག་ཡོད་པ་ཡིན་ན་ད་ག་རང་ཡོད་པ་ཅིག་ལ་ལབ་བཞག་ཡ་ཅིག་ལ་རང་བཞིན་བརྗོད་པའི་རྒྱན་ཟེར་དགོས་རེད། དེ་འདྲའི་གི་རང་བཞིན་བརྗོད་པའི་རྒྱན་དེ་ལ་ཡང་རིགས་མི་འདྲ་བ་ག་ཚོད་ཡོད་རེད་ཟེར་ན། དབྱེ་བ་མི་འདྲ་བ་བཞི་ཡོད་པའི་ནང་ལོགས་ནས་དང་པོ་རིགས་རང་བཞིན་བརྗོད་པ་ཟེར་གྱི་རེད། རིགས་རང་བཞིན་བརྗོད་པ་ཟེར་ན་ག་འདྲས་ཅིག་ལ་ཟེར་དགོས་རེད་ཟེར་ན། མཁས་དབང་བེ་རི་འཇིགས་མེད་ཀྱིས་ཨ་ནི་ག་རེ་ཟེར་དགོས་རེད། སྙན་ངག་རྩོམ་རིག་འཇུག་སྒོ་གི་ནང་ལོགས་ལ་གོ་དོན། གཙོ་བོ་རིགས་ཀྱི་ཆ་ལ་རང་བཞིན་དྲང་པོར་བརྗོད་པའི་རྒྱན་ལ་རིགས་རང་བཞིན་བརྗོད་པ་ཟེར་དགོས་རེད། གཙོ་བོ་རིགས་ཀྱི་ཆ་ལ་ཟེར་ནས་ད་འདི་གཙོ་བོ་དེ་རིགས་ཟེར་དེ་རེད། ར་གི་གུ་རི་ག་ས་རིགས་ཟེར་ན་དོན་དག་ག་རེ་ཟེར་དགོས་རེད་ཟེར་དུས། སྤྱིར་བཏང་རིགས་ཟེར་དེ་ལ་གོ་བ་མི་འདྲ་བ་མང་པོ་ཡོད་རེད་པ། ཡིན་ན་ཡང་སྐབས་འདི་གི་རིགས་ཟེར་དེ་དེ་སྤྱི་ལ་ཟེར་དགོས་རེད། ས་པ་བཏགས་སྤ་ཡ་བཏགས་སྤྱ་གི་གུ་སྤྱི་ཟེར་གྱི་འདུག་བ། ང་ཚོ་སྤྱི་དང་བྱེ་བྲག་དེའི་ནང་ལོགས་ནས་སྤྱི། མང་ལ་ཁྱབ་བསྡད་ཡ་དེ་ལ་རིགས་ཟེར་གྱི་རེད་བ། འོ་དེ་ལ་ཡ། ཨ་ནི་རིགས་རང་བཞིན་བརྗོད་པ་ཟེར་དུས་ཙམ་པ་ལ་མི་མང་བ་གཅིག་དང་། གང་ཟག་མང་བ་གཅིག་གི་དང་། ཨ་ནི་གནས་སྟངས་མང་བ་གཅིག་གི་རང་བཞིན་དྲང་པོ་བརྗོད་པའི་རྒྱན་གཅིག་ལ་ཡ་རིགས་རང་བཞིན་བརྗོད་པ་ཟེར་གྱི་རེད། གཙོ་བོ་རིགས་ཀྱི་ཆ་ལ་རང་བཞིན་དྲང་པོ་བརྗོད་པའི་རྒྱན་རེད་སོང་བ། དེའི་གོ་དོན་འགྲིག་པ་བྱས། ད་དེ་འདྲའི་གི་རིགས་རང་བཞིན་བརྗོད་པ་ཡིན་པ་ཡིན་ན། ད་ངས་འདི་དཔེར་བརྗོད་མང་ངོ་སྤྲོད་བྱེད་དུས་ཙམ་པ་ལ། ཨ་ནི། སྙན་ངག་མེ་ལོང་མའི་རྩ་བའི་ནང་ལོགས་ལ་ཡ་དཔེར་བརྗོད་ག་འདྲ་བཞག་ཡོད་མེད་གཅིག་ངོ་སྤྲོད་བྱེད་ཀྱི་ཡིན། ཨ་ནི་བོད་མཁས་པ་དང་རྒྱལ་དབང་ལྔ་པ་ཆེན་པོ་གང་རུང་གཅིག་གི་དཔེར་བརྗོད་བཞག་ཡ་ཡིན། ཨ་ནི་དེའི་གཞུག་གུ་དེ་ལ་མཁས་དབང་རྒན་བེ་རི་འཇིགས་མེད་ཀྱི་དཔེར་བརྗོད་གཅིག་དེ་ངོ་སྤྲོད་བྱས། དེའི་རྗེས་ལ་ང་རང་ཚོ་གི་དཔེར་བརྗོད་བཞག་དུས་ཙམ་པ་ལ། སྤུ་གུ་ཆུང་ཆུང་སླར་སྤུ་གུ་ཆེད་དུ་དཔེ་བརྗོད་གཅིག་མཐོ་སློབ་འགྲིམ་མཁན་དེ་ཚོ་གི་ཆེད་དུ་བུ་དང་བུ་མོ་དེ་ཚོ་གི་ཆེད་དུ་གཅིག་རབ་བྱུང་བ་དཔེ་ཆ་ཕྱག་དཔེ་གཟིགས་མཁན་དེ་ཚོ་གི་ཆེད་དུ་གཅིག་བྱས་ནས་འགྲོ་གི་ཡིན། དེ་ཡང་དང་པོ་སྙན་ངག་མེ་ལོང་མ་གི་ནང་ལོགས་ལ་ག་རེ་བཤད་ཡོད་རེད་ཟེར་ན། ད་འདི་སྙན་ངག་སྦྱངས་མྱོང་མཁན་ཡིན་ན་འདི་མང་པོ་གོ་མྱོང་ཡོད་རེད་བ། མཆུ་ནི་དམར་ཞིང་གུག་པ་དང་། གཤོག་པ་ལྗང་ཞིང་གཤོག་པ་པ་ཅིག་ཆེ་ཞིག་རེད། གཤོག་པ་ལྗང་ཞིང་མཉེན་པ་དང་། མགྲིན་པ་ཁ་དོག་གསུང་འཕྲིན་ཅན། ནེ་ཙོ་འདི་དག་ཚིག་འཇམ་ལྡན། འོ་དེ་རེད། ད་འདི་འདྲ་ཡིན་པ་ཡིན་ན་འདི་རི་རང་བཞིན་བརྗོད་པ་རེད། རི་རང་བཞིན་བརྗོད་པ་རེད། རི་རང་བཞིན་བརྗོད་པ་ཡིན་ན་འདི་གི་བརྗོད་བྱའི་དངོས་པོ་དེ་ག་རེ་རེད། ག་རེ་སྐོར་ལ་བཤད་ཀྱི་འདུག་ཟེར་ན། ག་རེ་སྐོར་ལ་བཤད་ཀྱི་ཡོད་རེད་ཟེར་ན། ནེ་ཙོ་འདི་དག་ཟེར་ནས་ནེ་ཙོ་གི་སྐོར་ལ་བཤད་ཀྱི་ཡོད། ནེ་ཙོ་གཅིག་དང་གཉིས་དང་ནེ་ཙོ་བྱེ་བྲག་པ་པར་ཊི་ཀུ་ལར་ནེ་ཙོ་དེ་འདྲའི་སྒང་ལ་བཤད་ཀྱི་ཡོད་རེད་པས། ནེ་ཙོ་མང་པོ་ཞིག་གི་སྐོར་ལ་བཤད་ཀྱི་ཡོད་རེད་ལབ་ན། ནེ་ཙོ་འདི་དག་འདི་དག་ལབ་འདུག་བ། འདི་པུ་ལུ་རལ་རེད་བ། འདི་མང་བ་རེད་བ། དེ་འདྲ་ཡིན་པ་ཡིན་ཙང་ནེ་ཙོ་འདི་དག་ཟེར་ལབ་ཡོང་དུས་ནེ་ཙོ་མང་པོ་ཞིག་ལ་ཁྱབ་པ་ཞིག་བཤད་ཀྱི་ཡོད་པ་ཡིན་ཙང་རི་རང་བཞིན་བརྗོད་པ་རེད། ད་རི་རང་བཞིན་བརྗོད་པ་དེ་ཡིན་སྟངས་དེ་ཕར་ང་ངོ་སྤྲོད་བྱས་པ་ཡིན་ན། དེ་ལ་ཁྱད་ཆོས་ག་རེ་རྒྱག་ཤག་ཟེར་དུས། བརྗོད་གཞི་དེ་ནེ་ཙོ་རེད། ད་ནེ་ཙོ་རེད་བ། པེ་རོཊ་ནེ་ཙོ་བྱས། ནེ་ཙོ་དེ་ལ་ཁྱད་ཆོས་ག་རེ་ག་རེ་འདུག་ཟེར་ལབ་འོང་དུས་ཁོ་ཡི་མཆུ་ཏོ་དེ་ག་རེ་རེད་ཤག་ཟེར་ན། མཆུ་ཏོ་དེ་དམར་པོ་རེད་ཤག་གཅིག་བྱས། ཨ་ནི་མཆུ་ཏོ་དེ་དམར་པོ་ཡིན་པ་ཙམ་དུ་མ་ཟད་གུག་གུག་རེད་ཤག་གཉིས་བྱས་རེད་བ། མཆུ་ཏོ་དམར་ཞིང་གུག་པ་དང་། ཨ་ནི་ཁོ་ཡི་གཤོག་པ་དེ་ག་འདྲས་ཞིག་རེད་ཤག་ཟེར་དུས་ཙམ་པ་ལ་གཤོག་པ་དེ་ལྗང་གུ་རེད་ཤག་ནེ་ཙོ་གི་གཤོག་པ་ལྗང་གུ་རེད་བ། ལྗང་གུ་ལྗང་ཞིང་། ཨ་ནི་ལྗང་གུ་ཡིན་པ་ཙམ་དུ་མ་ཟད་ཨ་ནི་དཔེ་མཁྲེགས་པོ་མཁྲེགས་རྐྱང་དེ་འདྲ་མ་ཡིན་པ་མཉེན་པོ་ཕི་ལེག་སི་བལ་རེད་ཤག་མཉེན་མའོ་མཉེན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 ་པོ་རེད་ཤག་ཨ་ནི་ནེ་ཙོ་དེ་གི་མགྲིན་པ་དེ་ལ་ཡ་ཁ་དོག་མི་འདྲ་བ་ག་ཚོད་འདུག་ཟེར་ན། དེ་གི་མགྲིན་པ་དེ་ལ་ཡ་ཨ་ནི་ཁ་དོག་མི་འདྲ་བ་གསུམ་གྱི་ཕྲེང་བ་ཅིག་རེད་དེ་ཤག་འོ་དེ་འདྲའི་ལབ་འོང་དུས་དེ་འདྲ་བའི་ནེ་ཙོ་དེ་གི་མཆུ་དེ་དམར་པོ་དང་གུག་གུག་ཡིན་པ་དང་། གཤོག་པ་དེ་ལྗང་གུ་དང་མཉེན་པོ་ཡིན་པ་དང་། མགྲིན་པ་དེ་ལ་ཡ་ཁ་དོག་གསུམ་གྱི་ཕྲེང་བ་ཅན་ཡིན་པ། དེ་འདྲ་བའི་གི་ཁྱད་གཞི་སུ་རེད། ཁྱད་གཞི་ནེ་ཙོ། དེ་འདྲ་བའི་ནེ་ཙོ་འདི་ཨ་ནི་མི་གཞན་པ་དེ་འདྲ་མགྲོན་པོ་དེ་འདྲ་སླེབས་ཡོང་དུས་ཙམ་པ་ལ་སྐད་ཆ་སྙན་པོ་ཞེ་པོ་བཤད་ཤེས་མཁན་གྱི་ཚིག་འཇམ་པོ་ཞེ་པོ་ཡོད་རེད། འོ་དེ་ལབ་རེད། དེ་ལབ་ཡོང་དུས་ཙམ་པ་ལ་ཁྱད་གཞི་ནེ་ཙོ་རེད། ཁྱད་ཆོས་མཆུ་དང་གཤོག་པ་དང་མགྲིན་པ་དང་ཚིག་འཇམ་པོ་དང་ལྡན་པ་དེ་གས་དེ་རེད། དེ་ག་འདྲ་ཡོད་པ་ཡིན་ནའི་ད་ག་རང་བཞིན་ཡོད་རེད་ལབ་ཤག་མ་གཏོགས་མཆུ་དེ་དམར་པོ་ཡོད་རེད། དམར་པོ་དེ་ག་འདྲ་འདྲ་པོ་ཅིག་ཡོད་རེད་ཟེར་ཡ་འདྲ་པོ་དང་། ཨ་ནི་གཤོག་པ་དེ་ལྗང་གུ་ཡོད་རེད། ལྗང་གུ་ག་འདྲ་འདྲ་པོ་ཅིག་ཡོད་རེད་ཟེར་ཡ་གི་དཔེ་གི་གཟུགས་སུ་དཔེ་གི་དཔེ་བཀོད་ཡོད་མ་རེད་ལ། གཟུགས་སུ་བཀོད་ཡོད་མ་རེད། བསྡུས་བརྗོད་བྱས་ཡོད་མ་རེད། སྒྲོ་སྐུར་གང་ཡང་མ་བྱས་པ་བྱས་ནས་ནེ་ཙོ་ཡི་རང་བཞིན་དྲང་པོར་བརྗོད་པའི་ཆ་ནས་འདི་ཡི་མིང་ལ་ག་རེ་ཟེར་དགོས་རེད། རང་བཞིན་བརྗོད་པའི་རྒྱན། རང་བཞིན་བརྗོད་པ་ནང་ལོགས་ནས། ནེ་ཙོ་གཅིག་གཉིས་དེ་འདྲས་མ་ཡིན་པ། ནེ་ཙོ་སྤྱི་ཡོངས་ཀྱི་རང་བཞིན་བརྗོད་པ་ཡིན་ཙང་རི་རང་བཞིན་བརྗོད་པའི་རྒྱན་ཟེར་བྱས་ནས། འོ་དེ། དེ་དང་པོ་དེ་ཚར་བ་བྱས། ད་གཉིས་པ་དེ་ལ་བོད་མཁས་པ། བོད་མཁས་པ་མི་ཕམ་དགེ་ལེགས་རྣམ་རྒྱལ་གྱིས་ཨ་ནི་སྙན་ངག་བདེན་འགྲེལ་དགོངས་རྒྱན་གྱི་ནང་ལོགས་ལ་རི་རང་བཞིན་བརྗོད་པའི་དཔེ་བརྗོད་དེ་འདི་བཞག་ཡོད། ག་རེ་བཞག་ཡོད་རེད་ཟེར་ན། མཚན་དཔེ་ག་ས་རུ་ཕུལ་བྱུང་མཚན་དཔེ་འབར་བའི་སྐུ་མངའ་ཞིང་། ཡང་དག་དོན་ལྡན་ཡན་ལག་དྲུག་ཅུའི་གསུང་། ཀུན་མཁྱེན་རྣམ་པར་མི་རྟོག་ཡེ་ཤེས་ཐུགས། དུས་གསུམ་རྫོགས་པའི་སངས་རྒྱས་རྣམས་ལ་འདུད། ད་དེ་གི་བརྗོད་གཞི་སུ་རེད་ཤག་བརྗོད་གཞི་དེ་སངས་རྒྱས་རེད་པ། སངས་རྒྱས་རྣམས་དེ་སྐབས་འདི་གི་བརྗོད་གཞིའམ་བརྗོད་གཞིའི་དངོས་པོ་དེ། བརྗོད་བྱའི་དངོས་པོ་དེ་སངས་རྒྱས་རེད། སངས་རྒྱས་གཅིག་རེད་ཤག་སངས་རྒྱས་ཚང་མ་ལ་རེད་ཤག་སངས་རྒྱས་ཚང་མ་ལ་རེད། སངས་རྒྱས་རྣམས་ལ་འདུད་ཟེར་ལབ་རེད་པ། ད་འདི་སངས་རྒྱས་དེ་ལ་ཁྱད་ཆོས་མི་འདྲ་བ་ག་ཚོད་ཞིག་བཤད་ཡོད་རེད་ཟེར་ན། སྐུ་གི་ཁྱད་ཆོས་གཅིག་གསུང་གི་ཁྱད་ཆོས་གཅིག་ཐུགས་ཀྱི་ཁྱད་ཆོས་གཅིག་བྱས་ནས་སྐུ་གསུང་ཐུགས་ཀྱི་ཁྱད་ཆོས་དེ་བརྗོད་ཡོད་རེད། དེ་འདྲ་བའི་སྐུ་གསུང་ཐུགས་ཀྱི་ཁྱད་ཆོས་དེ་ག་འདྲས་བྱས་ནས་བརྗོད་ཡོད་རེད་ཟེར་ལབ་པ་ཡིན་ན། དང་པོ་སྐུ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། ཨ་ནི་དཔེ་དེ་རྒྱུ། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས། ཨ་ནི་བསྐལ་པ་གྲངས་མེད་པ་ལ་བསགས་པའི་ཉེར་ལེན་ལ་བརྟེན་ནས་བྱུང་བཞག་པའི་ཕུལ་དུ་བྱུང་བའི་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80གིས་འབར་བསྡད་པའམ་སྤྲས་པ། འོ་འབར་རམ་འབར་ཟེར་འདི་ནང་ལ་མེ་འབར་ཡ་དེ་མ་རེད། སྤྲས་པ་དེ་དོན་དག་དེ་རེད། འོ་འདི་འདྲས་བྱས་ནས་ཚིག་གསར་པ་དེ་འདྲས་སྦྱངས་ན་ཡག་པོ་ཡོད་རེད། འོ་ཡ་དེ་འདྲས་ཀྱི་འབར་བསྡད་པའི་དེ་གིས་སྤྲས་བཞག་པའི་སྐུ་མངའ་བ། མངའ་བ་ཟེར་ན་ཡོད་པ་ལ་ཟེར་བ་རེད། ཡོད་པ་དེ་གི་ཞེ་ས་དེ་ལ་མངའ་བ་ཟེར་བ། ཡོད་མངའ་ཞིང་། དེ་སྐུ་ཡི་ཁྱད་ཆོས་རེད། ད་དེ་ལ་ཡིན་ན་སྐུ་དེ་ལ་ཡིན་ན། ཨ་ནི་ཆོས་སྐུ་གཟུགས་སྐུ་ཟེར་ནས་ཡོད་ཆོག་གི་རེད་ལ། ད་ག་རེ་སྦྱར་བ་ཡིན་ནའི་གཙོ་བོ་དེ་གཟུགས་ཀྱི་སྐུ་ལ་ཕར་སྦྱར་བཞག་པ་ཡིན་ན་ཨ་ནི་ཡང་འདི་ལ་གོ་རྒྱུ་འདྲ་པོ་ཤུགས་ཆེ་བ་ཡོད་རེད། ད་དེ་འདྲ་བའི་གི་སྐུ་དེ་ཡི་ད་དེ་ལ་ཡོད་བསྡད་པའི་སྐུ་དེ་ལ་མངའ་བའི་གསུང་དེ་ལ་ཡང་དམིགས་བསལ་གྱི་ག་རེ་ཡོད་རེད་ཟེར་ན་ཡང་དག་པ་ཡིན་པ། བརྗོད་བྱ་ཚང་མ་ལོ་ཡང་དག་པ་ཡིན་པ། བརྗོད་བྱ་ཡང་མ་དག་པ་དེ་འདྲ་བརྗོད་བྱ་ནོར་བ་དེ་འདྲ་མ་ཡིན་པ། བརྗོད་བྱ་ག་འདྲ་ཞིག་བརྗོད་པ་ཡིན་ན་བརྗོད་ཡ་དེ་ལ་དོན་དག་ཡོད་པ་བརྗོད་པ། དགོས་པ་ཡོད་པའི་ཐོག་ནས་བརྗོད་པ། ཡང་དག་དོན་ལྡན། དེ་འདྲ་བའི་གི་གསུང་དེ་ལ་ཁྱད་ཆོས་ག་རེ་ཡོད་ཟེར་ན་གསུང་དབྱངས་ཡན་ལག་60གི་དབྱངས་དང་ལྡན་པ་ཡིན་པ་ཡིན་ཙང་ཡང་དག་དོན་ལྡན་ཡན་ལག་60འི་གསུང་། དེ་གསུང་གི་ཁྱད་ཆོས་དེ་རེད། ཨ་ནི་དེའི་གཞུག་གུ་དེ་ལ་ཨ་ནི་ཐུགས་དེ་ལ་ཁྱད་ཆོས་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ། ཀུན་མཁྱེན་ཟེར། ཀུན་མཁྱེན་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད། ཐམས་ཅད་ལ་མཁྱེན་པ། ཐམས་ཅད་ག་རེ་མཁྱེན་པ་ཟེར་ན་ བདེན་པ་གཉིས་ཀྱིས་བསྡུས་པའི། ཀུན་རྫོབ་བདེན་པ་དང་དོན་དམ་བདེན་པའི་གིས་བསྡུས་པའི་ཇི་ལྟ་བ་དང་ཇི་སྙེད་པའི་ཤེས་ནི་ཡེ་ཤེས་ག་སོགས་རེད། ཡུལ་གཉིས་ཀྱིས་བསྡུས་པའི་ཆོས་ཐམས་ཅད་ལ་མཁྱེན་པ་ཡིན་ཙང་ཀུན་མཁྱེན། མཁྱེན་སྟངས་དེ་ཡང་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ཐོག་ནས་མཁྱེན་པ། རྣམ་པར་མི་རྟོག་པའི་ཡེ་ཤེས་ཟེར་དུས་རྟོག་པ་མི་མངའ་བ། ཡང་མིན་ན་བདེན་སྣང་མེད་པའི་ཐོག་ནས་རྣམ་གཉིས་སུ་མེད་པའི་ཡེ་ཤེས་ཀྱི་ཐོག་ནས་མཁྱེན་པ་ཡིན་ཙང་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ཐུགས་དང་མངའ་བ། དེ་འདྲའི་གི་ཐུགས་མངའ་བ་དེ་སུ་རེད་ཟེར་ལབ་པ་ཡིན་ན་དུས་གསུམ་ན་བཞུགས་པའི་ཨ་ནི་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་རེད། དེ་འདྲ་བའི་སངས་རྒྱས་རྣམས་ལ་འདུད་དོ་ཟེར་ནས་ལབ་ཡོང་དུས་ན་འདིའི་ནང་ལོགས་ལ་བརྗོད་གཞིའི་དངོས་པོ་དེ་སངས་རྒྱས་ཆགས་སོང་ཨ། སངས་རྒྱས་དེ་གི་ཁྱད་ཆོས་དེ་ལ་སྐུ་དང་གསུང་དང་ཐུགས་ཀྱི་ཁྱད་ཆོས་དེ་ཚོ་བརྗོད་རེད། ཁྱད་ཆོས་ག་འདྲས་བརྗོད་པ་ཡིན་ན་ཡང་དེ་གས་དེ་རང་བཞིན་དྲང་པོ་བྱས་ནས་བརྗོད་པ་ཡིན་ཙང་རང་བཞིན་བརྗོད་པའི་རྒྱན། དེ་ཡང་སངས་རྒྱས་གཅིག་པར་ཊི་ཀུ་ལར་བདག་ཅག་སྟོན་པ་གསུམ་འདྲ་བོ་གཅིག་བཞག་པ་མ་ཡིན་པ་སངས་རྒྱས་ཐམས་ཅད་དུས་གསུམ་གྱི་རྫོགས་པའི་སངས་རྒྱས་ལ་ཡིན་པ་ཡིན་ཙང་འདི་ག་རེ་ཆགས་པ་རེད། རིགས་རང་བཞིན་བརྗོད་པ་ཆགས་ཚར་སོང་ཨ། འདི་ཚར་བ་བྱས། ད་དེའི་གཞུག་གུ་དེ་ལ་ཨ་ནི་རྒན་མཁས་དབང་བེ་རི་རྒན་འཇིགས་མེད་དབང་རྒྱལ་གྱིས་ཨ་ནི་སྙན་ངག་གི་དཔེར་བརྗོད་ཀྱི་ནང་ལོགས་ལ་འདི་བཞག་རེད། འཕུར་བྱེད་འདབ་མ་ཟུང་དང་རྐང་པ་རིང་། སྟོན་དུས་ཤར་ནས་ལྷོ་ཡི་ཕྱོགས་སུ་འཕུར། ལུས་དཀར་མཇུག་མ་ནག་པའི་འདབ་ཆགས་བྱ། ཁྲུང་ཁྲུང་འདི་དག་མཐོང་ན་ཡི་གར་འོང་། འདི་ག་རེ་ཟེར་ཡོད་ཟེར་ན་བརྗོད་གཞིའི་དངོས་པོ་དེ་ག་རེ་ཤག་ཁྲུང་ཁྲུང་རེད། ཁྲུང་ཁྲུང་། ཁྲུང་ཁྲུང་འདི་ཚོ་ཟེར་ནས། ཁྲུང་ཁྲུང་གཅིག་རེད་པས། མ་རེད། ཁྲུང་ཁྲུང་ཆ་ཚང་ལོ། ཁྲུང་ཁྲུང་འདི་དག་འོ་ཡ། རིགས་རང་བཞིན་བརྗོད་པའི་སྐབས་ལ་ཡིན་གཅིག་མིན་གཅིག་གི་མང་ཚིག་དེ་དགོས་རེད། འདི་དག་རྣམས། དག་ཟེར་སྦྱོར་བ་ཚོགས་ཟེར་ཡ་འདྲ་པོ་དེ་མང་ཚིག་དེ་ཡིན་གཅིག་མིན་གཅིག་དགོས་རེད། ཁྲུང་ཁྲུང་འདི་དག་མཐོང་བ་ཡིན་ན་སེམས་ནང་ལ་ཡ་དགའ་བ་སྐྱེ་ཡ་དང་ཡིད་དུ་འོང་བ་འདྲ་པོ་ཅིག་འདུག་ཟེར་ལབ་རེད། ཨ་ནི་ཁྲུང་ཁྲུང་དེ་ལ་ཁྱད་ཆོས་ག་རེ་ཡོད་རེད་ལབ་པ་ཡིན་ན། གནམ་ལ་ཡར་འཕུར་འགྲོ་ཡ་གི་འདབ་མའམ་གཤོག་པ་དེ་ཨ་ནི་གཤོག་པ་དེ་རིང་པོ་ཞེ་དྲག་འདུག་གཅིག་བྱས། ས་སྒང་ལ་ཡར་འགྲོ་ཡ་གི་རྐང་པ་དེ་ཡང་ཞེ་དྲག་གི་རིང་པོ་འདུག་ཁྲུང་ཁྲུང་གི་རྐང་པ་རིང་པོ་ཡོད་རེད་བ། རིང་པོ་འདུག་ཨ་ནི་ག་བ་ནས་ག་བ་འཕུར་གི་འདུག་ལབ་པ་ཡིན་ན་སྟོན་ཁའི་གི་དུས་སུ་ཨ་ནི་ག་ཟེར་དགོས་རེད། ཤར་ནས་ལྷོ་ཡི་ཕྱོགས་སུ་ལ་ཕར་འཕུར་འགྲོ་གི་འདུག་གཉིས་བྱས། ཨ་ནི་ཁོ་རང་གི་ལུས་པོ་དེ་ག་འདྲ་ཞིག་རེད་ཤག་ཟེར་ན། ལུས་པོ་དེ་སྤྱི་ཡོངས་ནས་དཀར་པོ་ཡིན་པ་གཅིག་ལ་ཡ། མཇུག་མ་ཟེར་ན་རྔ་མ་ལ་ཟེར་བ། མཇུག་མ་དེ་རྔ་མ་ལ་ཟེར་རོ། རྔ་མ་དེ་ནག་པོ་ཡིན་དེ་ངེས་ཀྱི་ཨ་ནི་འདབ་ཆགས་ཀྱི་བྱ་ཁྲུང་ཁྲུང་འདི་ཚོ་སུས་ཀྱིས་མཐོང་བ་ཡིན་ན་ཡང་ཡིད་དབང་འཕྲོག་དགོས་ཡ་ཅིག་དང་ཡིད་དུ་འོང་དགོས་ཡ་ཅིག་འདུག་དེ་ནས་ལབ་ཡོང་དུས་འདི་གི་བརྗོད་གཞི་ཡི་དངོས་པོ་ཁྲུང་ཁྲུང་ཡིན་པ་ཡིན་ཙང་ཁྲུང་ཁྲུང་དེ་ཡང་གཅིག་གཉིས་མ་ཡིན་པ་ཁྲུང་ཁྲུང་སྤྱི་ལ་ཁྱབ་པ་ཡིན་ཙང་རིགས་རང་བཞིན་བརྗོད་པ། རིགས་ཡིན་པ། རང་བཞིན་བརྗོད་པ་ཡིན་སྟངས་འདི་ཁོ་ཁྱད་ཆོས་དེ་ལ་ཡང་འདབ་མ་དང་རྐང་པ་དང་། ལྷོ་ནས་ཨ་ནི་ག་ཟེར་བ་ཤར་ནས་ལྷོ་ལ་འཕུར་སྟངས་དང་ལུས་དཀར་པོ་ཡིན་པ་དང་མཇུག་མ་ནག་པོ་ཡིན་པའི་རང་བཞིན་དྲང་པོ་བརྗོད་པ་མ་གཏོགས་དེ་ལ་དཔེ་དང་གཟུགས་དང་དེ་འདྲའི་གང་ཡང་མ་བཀོད་པ་ཡིན་ཙང་རང་བཞིན་བརྗོད་པ་དེ་འདྲ་ཡིན་པ་ཡིན་ཙང་འདི་ལ་མིང་ལ་ཡང་རིགས་རང་བཞིན་བརྗོད་པ་ཟེར་བ་རེད། འགྲིག་སོང་ཨ། འོ་དེ་འདྲའི་ཅིག་ལ་ཡ་ད་རིགས་རང་བཞིན་བརྗོད་པ་ཟེར་ནས་ད་ངས་དཔེ་མཚོན་ཨ་ནི་གསུམ་འདྲ་པོ་དེ་ཨ་ནི་ཞུས་ཚར་བ་ཡིན། འོ་ལགས་སོ། འོ་ཡ། ད་ང་ཚོ་ཨ་ནི་ག་ཟེར་དགོས་རེད། ག་ཟེར་དགོས་རེད་འདི། སློབ་ཕྲུག་ཕྲུ་གུ་དང་ཨ་ནི་མཐོ་སློབ་དང་ང་ཚོ་དགེ་འདུན་པ་དེ་གའི་དེ་ལ་འཚམས་པའི་དཔེར་བརྗོད་ཁ་ཤས་ཅིག་མར་བཞག་ཡ་འགོ་བཙུགས་ཡིན། ལགས་སེ། ཨོ། འོ་ཡ་ཐུགས་རྗེ། འོ་ཡ། དང་པོ་ད། བླ་གྲྭ་ཕྲུ་གུ་ད་དེ་ཆུང་ཆུང་དེ་འདྲ་རེད་བ། ཆུང་ཆུང་དེ་ཚོ་གི་ཆེད་དུ་ཕར་ཞིག་བཞག་པ་ཡིན་ན་ག་རེ་བཞག་ན་ཡག་ས་རེད། ཕལ་ཆེར་ད་དེ་རིང་འགོ་བཙུགས་པ་ཡིན་ཙང་ཕ་མ་དེ་ཚོ་སྐོར་ལ་ཞིག་བཤད་བཞིན་ཡོད་རེད་བ། ད་ཆུང་ག་སོ་རེད། ཕ་མ་དེ་ཚོ་གི་དང་པོ་ཁྱད་ཆོས་དེ་ཚོ་དྲིས་འོང་དུས་ཨ་ནི་སོ་སོ་བསམ་བློ་བཏང་དགོས་རེད། ཕ་མ་དེ་ཚོ་གྲས་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་ག་རེ་ཡོད་རེད་ཟེར་དུས་ཆུང་ཆུང་སྐབས་ནས་བྱམས་ཀྱིས་སྐྱོང་གི་རེད། ཨ་ནི་ག་རེ་ཟེར་དགོས་རེད་པས་ནི། དཀའ་ལས་ཕྲུ་གུ་ཕྲུ་གུ་ཆེད་དུ་དཀའ་ལས་དེ་དཔེ་དེ་ཉིན་མཚན་དུས་དྲུག་ལ་དཀའ་ལས་རྒྱག་དགོས་རེད། ཨ་ནི་ག་རེ་བྱས་པ་ཡིན་ནའི་ག་རེ་བསམ་པ་ཡིན་ནའི་ཕྲུ་གུ་གི་ཆེད་དུ་རྐྱང་རྐྱང་དམིགས་ནས་བསམ་བློ་བཏང་དགོས། དེ་འདྲའི་གི་ཕ་མ་དེ་ཚོ་དཔེ་བཀའ་དྲིན་ཆེན་པོ་རེད་བ། མ་རེད་པས། འོ་དེ་འདྲའི་གི་བརྗོད་གཞི་གང་ཅིག་ཡིན་ད་རེད་བ། ད་འདི་ཕྲུ་གུ་ཆུང་ཆུང་དེ་ཚོ་གི་ཆེད་དུ་རེད་ད། བླ་རབས་ཕྲུ་གུ་དེ་ཚོ་གི་ཆེད་དུ། ད། མགྱོགས་སུ་བྲིས་བཞག་ན་རེད་བ། འོ་ཡ། ཆུང་ངུའི་དུས་ནས་བྱམས་ཀྱིས་ འོ་ཡ། ཆུང་ངུའི་དུས་ནས་བྱམས་ཀྱིས་སྐྱོངས། རེད་བ། ཨ་ནི་དཀའ་ལས་དེ་ཅི་མ་ཞིག་རྒྱག་གི་ཡོད་པ་ཡིན་དུས་ཉིན་མཚན་དུས་དྲུག་དཀའ་བ་སྤྱད་ཟེར་ལབ་བཞག་པ་རེད་བ། ཉིན་མཚན་དུས་དྲུག་མའོ་ཙ་ན་མཚན་ཉིན་མཚན་དུས་དྲུག་ད་ཞུ་རྒྱུ་དུས་ས་དུས་ད་ར་ད་དྲ་ཞུ་དྲུག་ག་དྲུག་ཉིན་མཚན་དུས་དྲུག་དཀའ་ལས་རྒྱབ་ཟེར་ལབ་བཞག་ར། དཀའ་བ་སྤྱད་ཟེར་ན་དཀའ་ལས་ཁག་དཀའ་ལས་རྒྱབ། ཡང་མིན་ན་སྐུ་ལས་བསྐྱོན་ཟེར་བྲིས་བཞག་ཞེ་ས་རེད་བ། ཀུ་ལེ་སྐྱོན། ཉིན་མཚན་དུས་དྲུག་ཀུ་ལེ་སྐྱོན་བྱས་རེད་བ། ཉིན་མཚན་དུས་དྲུག་ཀུ་ལེ་སྐྱོན། ཉིན་མཚན་དུས་དྲུག་ཀུ་ལེ་སྐྱོན་ཟེར། ཨ་ནི་ད་ག་རེ་ཡིན་ནའི་ཕྲུ་གུ་ཆེད་དུ་བསམ་བློ་རྐྱང་རྐྱང་བཏང་དགོས་རེད་བ། ཨ་ནི་ག་ཟེར་བ་རེད། ཅི་ཅི། ཅི་ཅི་ཟེར་བ་ཅི། ཅ་གི་གུ་ཅི། ཇ་ས་ཇེ། ཅི་ཅི། ཕྲུ་གུ། ཨ་ཡ། ཅི་བྱེད་ཕྲུ་གུ་ཁོ་ནའི་ཆེད་ཟེར་བ། ཉིན་མཚན་དུས་དྲུག་ཀུ་ལེ་སྐྱོན། ཅི་བྱེད་ཕྲུ་གུ་ཁོ་ནའི་ཆེད། རེད་བ། ནི། ཕ་མ། འདི་ཚོ་འདི་དག་ཟེར་བ། ཕ་མ་འདི་དག་བཀའ་དྲིན་ཆེ། འོ་ཡ། ད་འདི་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། ད་བརྗོད་གཞིའི་དངོས་པོ་དེ་ག་རེ་ཤ་སྟག་ད་ཕ་མ་རེད་འདུག་ཨ། ཕ་མ་ཡིན་པ། ཕ་མ་འདི་དག་ཞེས་ལབ་འོང་དུས་ཕ་མ་གཅིག་མ་ཡིན་པ་ཕ་མ་སྤྱི་ལ་ཁྱབ་པ་ཡིན་པ། དེ་ལ་ཁྱད་ཆོས་ག་རེ་སྦྱར་ཡོད་རེད་ཟེར་ན། ཆུང་ངུའི་དུས་ནས་བྱམས་ཀྱིས་སྐྱོང་གི་ཡོད་པ་གཅིག་ཉིན་མཚན་དུས་དྲུག་ལ་ཡང་ཀུ་ལེ་སྐྱོན་གྱི་ཡོད་པ་དང་གཉིས། དེ་འདྲའི་བྱས་ནས་ཀུ་ལེ་སྐྱོན་དེ་ཚང་མ་ལ་སུའི་ཆེད་དུ་ཡིན་པ། ཅི་བྱེད་ཕྲུ་གུ་ཁོ་ན་ཡི་ཆེད་དུ་ཡིན་པ་མ་གཏོགས་ཕ་མ་ཁོ་རང་ཚོ་གི་ཁེ་ཕན་རྩ་བ་ཉིད་ནས་འབྲེལ་མེད་པ། Unconditional love ཟེར་འདུག་བ། འོ་དེ་འདྲས་ཡིན་བསྡད་པ། དེ་འདྲས་ཀྱི་ཀུ་ལེ་སྐྱོན་བསྡད་མཁན་གྱི་ཕ་མ་འདི་ཚོ་གྲས་དེ་བཀའ་དྲིན་ཆེན་པོ་ཞེ་དྲག་རེད། འོ་དེ་འདྲས་ཀྱི་ལབ་ཡོང་དུས་བརྗོད་གཞིའི་དངོས་པོ་ཕ་མ་ཡིན་པ། ཕ་མ་འདི་དག་ཡིན་པ། ཕ་མ། parents། ཕ་མ་འདི་དག་ཡིན་པ། དེ་གི་རང་བཞིན་དྲང་པོ་བརྗོད་པའི་ཆ་ནས་འདི་གི་མིང་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན་རིགས་རང་བཞིན་བརྗོད་པ། ད་ལྟ་འདི་སློབ་གྲྭ་ཕྲུ་གུ་འཛིན་གྲྭ་བདུན་པ་བརྒྱད་པ་ཕྲུ་གུ་དེ་ཚོ་ཡོད་རེད་བ། དེ་ཚོ་གི་ཆེད་དུ་རེད་ད། ད་ང་ཚོ་ཕལ་ཆེར་མཐོ་སློབ་དེ་ཚོ་གི་ཆེད་དུ་གཅིག་བཞག་གི་ཡིན་ད་རེད་བ། མཐོ་སློབ་དེ་ཚོ་གི་ཆེད་དུ་བཞག་དགོས་ཡིན་ན་ཏོག་ཙམ་བུ་དང་བུ་མོའི་སྐོར་ལ་བཞག་གི་ཡིན། ད་བུ་མོ་གཅིག་གི་སྐོར་ལ་བྲིས་བཞག་ན་ཡག་མེད་འགྲོ། ཨ་ཡ། ད་བུ་མོ་གཅིག་ལ་ཁྱད་ཆོས་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ད་དང་པོ་བྲིས་བཞག་གི་ཡིན་ད། ཅིག་དྲན་ཟེར་བ། ཕ་རོ་ད་གྲ་ང་དྲང་། དྲང་མོས་རབ་ཏུ་འབུལ་བའི། གཉིས་ཕུང་དང་། དྲང་མོས་རབ་ཏུ་འབུལ་བའི་གཉིས་ཕུང་དང་། ཨ་ནི། ཧྲ་ཞིང་ལྡེམ་ལ་མཛེས་པའི། སྐེ་བཀབ་ཅན། ཕྲ་ཞིང་ལྡེམ་ལ་མཛེས་པའི་སྐེ་བཀབ་ཅན། རེད་བ། གང་ཡིན། དེ་ནི་མཛེས་མའི། གང་ཡིན་དེ་ནི་མཛེས་མའི་ཕུད་ཡིན་པས། རེད་བ། བུ་མོ། དེ་དག་ལ་འདོད་པའི། འོ་ཡ། ད་འདི་འདྲ་འདྲ་ཞིག་བྲིས་ཤག་ཞུ་བ། དྲང་མོས་རབ་ཏུ་འབུལ་བའི་གཉིས་ཕུང་དང་། ཕྲ་ཞིང་ལྡེམ་ལ་མཛེས་པའི་སྐེ་བཀབ་ཅན། གང་ཡིན་དེ་ནི་མཛེས་མའི་ཕུད་ཡིན་པས། བུ་མོ་དེ་དག་འདོད་པའི་དཔལ་དུ་བསྟེན། ད་འདི་ངོ་སྤྲོད་འདྲ་བོ་བྱེད་དུས་ངོ་ཚ་པོ་འདྲ་ཞིག་འདུག་ད། འདི་མཐོ་སློབ་འདི་ཚོ་གི་ཆེད་དུ་རེད་ད། མཐོ་སློབ་བུ་དང་བུ་མོ་འདི་ཚོ་གི་ཆེད་དུ་རེད་བ། ད་འདི་ག་རེ་ལབ་ཡོད་ཟེར་ན་བརྗོད་གཞིའི་དངོས་པོ་དེ་སུ་རེད། ག་རེ་གི་སྐོར་ལ་རེད། བུ་མོ་གི་སྐོར་ལ་རེད། བུ་མོ་གཅིག་རེད་གཅིག་བུ་མོ་དམིགས་བསལ་བ་བྱེ་བྲག་པ་གཅིག་རེད་པས། མ་རེད། བུ་མོ་དེ་དག་ཟེར་ནས་བུ་མོ་མང་དེ་ལ། དེ་འདྲའི་གི་བུ་མོ་མང་པོ་སུ་ཟེར་དུས་ཁྱད་ཆོས་ག་རེ་སྦྱར་ཡོད་རེད་ཟེར་ན། བྲང་གི་ངོས། བྲང་ཟེར་དུས་ཅེ་ཟེར་བ། བྲང་ཁའི་ངོས་སུ་ལ་རབ་ཏུ་འབུར་བསྡད་པའམ་དེ་ཚོ་འབུར་བསྡད་པའི་གཉིས་ཕུང་དང་ལྡན་པ། གཉིས་ཕུང་ཟེར་དུས་ཙམ་པ་ལ་མངོན་བརྗོད་རེད། ང་ཚོ་ག་རེ་ཟེར་དགོས་རེད། བུ་མོ་འོག་མ་ལ་ཡང་གཉིས་ཕུང་ཟེར་བ་རེད། ཁོ་གཉིས་ཕུང་ཟེར་ལབ་དགོས་ཡའི་རྒྱུ་མཚན་ག་རེ་རེད་ཟེར་དུས་གཉིས་ཟེར་དུས་རྔོན་པ་ཆགས་འགྲོ་བའམ་ཞེ་པོ་ཅིག་འབར་དགོས་ཡ་ཅིག་ལ་གཉིས་ཟེར་གི་རེད་བ། དེ་ནི་བཟོ་ལྟ་དེ་བུམ་པ་གི་བཟོ་ལྟ་འདྲ་བོ་ཅིག་ཡོད་པ་ཡིན་ཙང་གཉིས་ཕུང་ཟེར་ནས་ལབ་རེད། དེ་འདྲ་ཡིན་པ་ཡིན་ཙང་བྲང་ཁའི་གི་ངོས་སུ་ཨ་ནི་རབ་ཏུ་འབུར་བསྡད་པའི་གཉིས་ཕུང་འོག་མ་དང་ལྡན་པ་དང་། ཨ་ནི་སྐེད་པ་དེ་ག་འདྲ་ཅིག་ཡོད་རེད་ཟེར་དུས་ཙམ་པ་ལ་ཧ་ཅང་གི་ཕྲ་བོ་ཡིན་པ། སྦོམ་པོ་དེ་འདྲ་མ་ཡིན་པ་ཕྲ་བོ་ཡིན་པ། ཡང་ཕྲ་བོ་ཡིན་པ་གང་ཞིག་དེ་ལ་ཡང་ཤིང་ལེབ་ནང་བཞིན་བྱས་ནས་དཔེ་དེ་ག་རེ་ཟེར་དགོས་རེད། ཤིང་ནང་བཞིན་བྱས་ནས་ཡོད་བསྡད་པ་ཡིན་ན་ཡང་མེད་པ་བྱས་ནས་ལྡེམ་ལྡེམ་བྱས་ནས་ཡོད་པ། ཕྲ་ཞིང་ལྡེམ་པ། ལྡེམ་པ་ཙམ་དུ་ཡིན་པ་མ་ཚད་ཕ་གིར་བལྟས་པ་ཡིན་ན་མཛེས་པོ་ཞེ་པོ་ཅིག་ཡོད་བསྡད་པ་ཡིན་ཙང་ཕྲ་ཞིང་ལྡེམ་ལ་མཛེས་པ། དེ་ལ་ཁྱད་ཆོས་མི་འདྲ་བ་གསུམ་བསྟན་ཡོད་རེད། ད་ཕྲ་ཞིང་ལྡེམ་ལ་མཛེས་པའི་སྐེད་སྐབས་ཅན། དེ་སུ་རེད་ཟེར་ན་བུ་མོ་དེ་ཚོ་རེད་བ། དེ་ག་རེ་བྱས་ནས་བུ་མོ་དེ་ཚོ་གྲས་དེ་འདོད་པའི་གི་དཔལ་དུ་བསྟན་པའམ་འདོད་པའི་ལོངས་སྤྱོད་ནང་ལོགས་ལ་ཨ་ནི་ག་རེ་ཟེར་དགོས་རེད། འཁྱེར་ཡ་རེད་ཟེར་ལབ་ཡོང་དུས་ཙམ་པ་ལ། བྲང་གི་ངོས་སུ་ལ་རབ་ཏུ་འབུར་བའི་མྱོས་བུམ་དང་ལྡན་པ་དང་། ཕྲ་ཞིང་ལྡེམ་ལ་མཛེས་པའི་སྐེད་སྐབས་ཅན་གང་ཡིན་པ་དེ་ད་དངོས་གནས་དྲང་གནས་ཀྱི་མཛེས་མའི་གི་ནང་ལོགས་ནས་མཛེས་མའི་གི་ཕུད་འདྲ་པོ་དེ། ཕུད་ཟེར་དུས་ཙམ་པ་ལ་ཡག་ཤོས་དེ་ལ་ཟེར་གི་རེད་བ། ཁ་ཞུ་དུས་ཕུད་དང་ཕུད་ཟེར་ནས་ཡག་ཤོས་དེ་ལ་རྩེ་ཕུད་ཟེར་གི་འདུག་བ། འོ་ཡ། མཛེས་མའི་གི་ཕུད་བཟོ་འདྲ་པོ་དེ་སུ་རེད་ལབ་པ་ཡིན་ན། བྲང་ཁའི་ངོས་སུ་ལ། བྲང་ཁའི་ངོས་སུ་ལ་རབ་ཏུ་འབུར་བའི་མྱོས་བུམ་དང་ལྡན་པ་དང་། ཕྲ་ཞིང་ལྡེམ་ལ་མཛེས་པའི་གི་སྐེད་སྐབས་ཅན་དེ་གང་ཡིན་པ་དེ་ནི་མཛེས་མའི་གི་ཕུད་རེད། དེ་འདྲའི་གི་མཛེས་མ་གི་བུ་མོ་དེ་གས་དེ་འདོད་པའི་གི་རྒྱན་དུ་བསྟེན་དགོས་ཀྱི་རེད་ཟེར་ནས་ལབ་ཡོང་དུས། ད་འདི་བརྗོད་གཞི་གཉིས་པ། ཨ་ནི་བུ་མོ་དེ་གས་དེ་ཨ་ནི་ག་རེ་ཟེར་དགོས་རེད། འདོད་པའི་དཔལ་དུ་བསྟེན་དགོས་རེད་ཟེར་ཡ་དེ་ད་རང་བཞིན་བརྗོད་པ་ཡིན་སྟངས་དེ་ག་འདྲ་རེད་ཟེར་ན། བརྗོད་གཞི་ཡི་དངོས་པོ་དེ་བུ་མོ་དེ་ཚོ་རེད། དེ་འདྲ་བའི་བུ་མོ་དེ་ཚོ་དེ་བུ་མོ་གཅིག་ཟེར་ནས་ལབ་པ་མ་ཡིན་པ། བུ་མོ་འདི་ཚོ་ཟེར་ནས་བུ་མོ་དེ་དག་ཟེར་ནས་ལབ་པ་ཡིན་ཙང་། མང་ཚིག་བརྗོད་པ་ཡིན་ཙང་། སྤྱི་གི་ཐོག་ནས་བརྗོད་པ་ཡིན་ཙང་རིགས་ཆགས་ཆགས་རེད། རང་བཞིན་དྲང་པོ་ག་འདྲ་བྱས་ནས་ཆགས་ཡོད་རེད་ཟེར་ན། ཁོ་རང་གི་བྲང་ཁའི་ངོས་སུ་ལ་ཡོད་བསྡད་པའི་ནུ་མ་དེ་འབུར་འབུར་ཡིན་པ་དང་། ཕྲ་ཞིང་ལྡེམ་ལ་མཛེས་པའི་གི་སྐེད་སྐབས་ཡོད་བསྡད་པ་ཡིན་ཙང་། ཨ་ནི་དེ་རང་བཞིན་དྲང་པོ་བརྗོད་པ་མ་གཏོགས། ཨ་ནི་སྐེད་པ་དེ་སྨྱུག་མ་ནང་བཞིན་བྱས་ནས་ཕྲ་ཞིང་ལྡེམ་ལ་རེད་ཟེར་ཡ་འདྲ་བོ་དང་། ཨ་ནི་ག་རེ་ཟེར་དགོས་རེད། བྲང་ཁའི་ངོས་སུ་འོ་མ་དེ་ཅི་ཞིག་ནང་བཞིན་གྱི་འབུར་བསྡད་ཤག་ཟེར་ཡ་འདྲ་བོ། དེ་འདྲས་ཀྱི་དཔེ་དང་གཟུགས་དང་སྒྲོ་སྐུར་གང་ཡང་མེད་པའི་ཐོག་ནས་གང་ཡིན་པ། བུ་མོ་མཛེས་མ་དེ་གི་ཡོན་ཏན་ག་འདྲས་ཅིག་ཡོད་པ་རང་བཞིན་དྲང་པོ་བརྗོད་བཞག་པ་ཡིན་ཙང་། འདི་གི་མིང་ལ་ཡང་ཨ་ནི་རིགས་རང་བཞིན་བརྗོད་པ་ཟེར་བ་རེད། འགྲིག་སོང་ཨ། འོ་དེ་གི་ཐོག་ནས་ད་འདི་ང་ཚོ་མཐོ་སློབ་ཀྱི་ཕོ་གསར་མོ་གསར་དེ་ཚོ་གི་ཆེད་དུ་ཡིན་པ་བྱས། འོ་ཡ། ད་ང་ཚོ་རབ་ཏུ་བྱུང་བའི་དགེ་འདུན་པ་དེ་ཚོ་གི་ཆེད་དུ་ཅིག་བྲིས་རོགས། ད་དགེ་འདུན་པ་དེ་ཚོ་གི་ཆེད་དུ་བྲིས་ད་ཡིན་ན། འདི་ནི་སྐབས་ཐོག་ཚ་ཡང་ཚུལ་ཀླད་པ་བརྗེ་པོ་རྒྱག་དགོས་ཏེ་ཏོག་ཙམ་དཀའ་ལས་འདུག་འོ་ཡ། ད་འདི་འདྲ་ཞིག་བྲིས་རོགས། སྲིད་ལ་ཆགས་པ་རིང་ནས་སྤངས། མཛད་ཀྱང་། སྲིད་ལ་ཆགས་པ་རིང་ནས་སྤངས་མཛད་ཀྱང་། ཨ་ནི། ཨ་ནི་སྤངས་མཛད་ཀྱང་། འདི་ནི། ད་འདི་མེད་ལ་སོང་དཔེ་ཆགས་འགྲོ་ཡ་གི་ཉེན་ཁ། སྲིད་ལ་ཆགས་པ་རིང་ནས་སྤངས་མཛད་ཀྱང་། ཨ་ནི། སྲིད་ལ་ཆགས་པ་རིང་ནས་སྤངས་མཛད་ཀྱང་། ད་གང་ཐུག་ཟེར། དཔེ་ཆ་ཡག་གི་མི་འདུག་གོ། སྲིད་ལ་ཆགས་པ་རིང་ནས་སྤངས་མཛད་ཀྱང་། བདེན་པའི། གདོད་ནས་དབེན་པའི་འགྲོ་བ་ལ། བདེན་པའི་གདོད་ནས་དབེན་པའི་འགྲོ་བ་ལ། ཨ་ནི། གཅིག་ཏུ་བརྩེ་བའི་ཟེར་ཞུ་བ། གཅིག་ཏུ་བརྩེ་བའི། གྲོགས་ར་ཏོ་ཏོ་ཙམ་མི་བརྩེ་བའི། གཅིག་ཏུ་བརྩེ་བའི། ཐུགས་རྗེས། བདག་ཉིད་ཅན། བདག་ཉིད་ཅན། ཨ་ནི། ད་རྒྱལ་བ་ལ་ལ་ཤ་མེད་ས་རེད། རྒྱལ་བའི་ཚོགས་རྣམས་ར་ན་ད་ན་མ་ས་ན། ཨ་ནི། བདེ་ཆེན། རྐྱེན་གྱིས། ས་ག་ད་ཀ་ཡ་ད་སྐྱབས་བ་ས་སྐྱབས། འོ་ཡ། ས་ཉུང་དེ་རྫོགས་ཤིག་འོ་ཡ། སྲིད་ལ་ཆགས་པ་རིང་ནས་སྤངས་མཛད་ཀྱང་། བདེན་པའི་གདོད་ནས་སྟོང་པའི་འགྲོ་བ་ལ། གཅིག་ཏུ་བརྩེ་བའི་ཐུགས་རྗེའི་བདག་ཉིད་ཅན། རྒྱལ་བའི་ཚོགས་རྣམས་འདི་ཕྱི་གཏན་གྱི་སྐྱབས། ད་འདི་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་བརྗོད་གཞིའི་དངོས་པོ་དེ་ག་རེ་རེད་ཤག་བརྗོད་གཞིའི་དངོས་པོ་དེ་རྒྱལ་བའི་ཚོགས་རེད། རྒྱལ་བ་རྣམས་རེད། རྒྱལ་བ་སངས་རྒྱས་རྣམས་རེད། སངས་རྒྱས་དེ་ཚོ་རེད། རྒྱལ་བའམ་སངས་རྒྱས། སངས་རྒྱས་དེ་ལ་ཡང་དམིགས་བསལ་གྱི་ཁྱད་ཆོས་ཅིག་ག་རེ་སྦྱར་ཡོད་རེད་ཟེར་དུས་ཙམ་པ་ལ། སྲིད་ལ་ཆགས་པ་རིང་ནས་སྤངས་མཛད་ཀྱང་། སྲིད་ལ་ཆགས་པ་རིང་ནས་སྤངས་མཛད་ཀྱང་། སྲིད་པ་འཇིག་རྟེན་གྱི་འཁོར་བ་དེ་ལ། སྲིད་པའི་ཕུན་ཚོགས་ལ་ཆགས་པ་ཟེར་དེ་སྔ་མ་ནས་རྩ་བ་ནས་ཁོ་རང་རྦད་དེ་སྤངས་ཚར་བ་རེད། སྤངས་ཚར་བ་རེད་དེ། སྤངས་ཚར་བ་ཡིན་ན་ཨ་ནི་སྲིད་ལ་ཆགས་པ་སྤངས་ཚར་བ་ཡིན་ན་འགོག་པ་ལ་མཉམ་པར་བཞག་ནས་བསྡད་ན་འགྲིག་གི་རེད་པ། དེ་འདྲའི་བཞུགས་ནས་བསྡད་ཀྱི་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་ཙམ་གཅིག་གིས་ཞི་བའི་མཐའ་ལ་མ་ལྷུང་བ་བྱས་ནས། སྲིད་ལ་ཆགས་པ་རིང་ནས་སྤངས་མཛད་པ་ཡིན་ན་ཡང་། བདེན་པས་བདེན་པར་གྲུབ་པའམ་རང་བཞིན་གྱིས་གྲུབ་པའི་གིས་སྟོང་པའི་གདོད་པ་ནས་གདོད་མ་ནས་དབེན་པའམ། དབེན་པ་ཟེར་ན་སྟོང་བ་རེད་བ། རང་བཞིན་གྱིས་གྲུབ་པའི་གིས་གདོད་མ་ནས་སྟོང་བསྡད་པའི་འགྲོ་བ་རྣམས་ལ་ཟེར་དུས་ཙམ་པ་ལ། ཨ་ནི་རང་བཞིན་མེད་པའི་ཁྱད་པར་དུ་བྱས་ནས་སེམས་ཅན་རྣམས་ལ། འགྲོ་བ་རྣམས་ལ་ཟེར་ནས་སེམས་ཅན་རྣམས་ལ། སེམས་ཅན་རྣམས་ལ་ག་རེ་བྱེད་དགོས་པ་རེད་ཟེར་དུས་ཙམ་པ་ལ་གཅིག་ཏུ་བརྩེ་བ། གཅིག་ཏུ་བརྩེ་བ་ཟེར་དུས་ཙམ་པ་ལ་གཅིག་ག་ཚོད་རྣམ་པ་ཐམས་ཅད་དུ་ཐུགས་བརྩེ་བ་ཆེན་པོ། ཐུགས་བརྩེ་བ་དེ་ཡང་དེ་རིང་ཡོད་སང་ཉིན་མེད་པ་འདྲ་པོ་དང་། ཡང་གང་ཟག་གཅིག་ལ་ཡོད་གཅིག་ལ་མེད་པ་འདྲ་པོ་མ་ཡིན་པར་ཉེ་རིང་མེད་པ་ཐམས་ཅད་ལ་དུས་རྟག་ཏུ་བརྩེ་བ་ཅིག་ཡིན་པ་ཡིན་ཙང་གཅིག་ཏུ་བརྩེ་བའི་ཐུགས་རྗེ་གི་བདག་ཉིད་ཅན་དེ་སུ་རེད་ཟེར་ལབ་པ་ཡིན་ན་རྒྱལ་བ་རྣམས་རེད། རྒྱལ་བའམ་ཨ་ནི་སྟོན་པ་དང་སངས་རྒྱས་དེ་ཚོ་རེད། འོ་དེ་འདྲ་བའི་སངས་རྒྱས་དེ་གས་དེ་རྣམས་ནི་རྣམས། དེ་མང་ཚིག་སྦྱར་དགོས་པ། དེ་རྣམས་ནི་ག་རེ་རེད་ཟེར་ན། སྐྱེ་བ་འདི་དང་སྐྱེ་བ་ཕྱི་མ་དུས་གཏན་གྱི་སྐྱབས་གནས་དེ་ཨ་ནི་སངས་རྒྱས་ཁོ་ན་དེ་རེད། དེ་འདྲའི་ལབ་འོང་དུས་ཙམ་པ་ལ་སངས་རྒྱས་རྣམས་འདི་ཕྱི་གཏན་གྱི་སྐྱབས་རེད་ཟེར་ནས་བརྗོད་གཞི་ཡི་དངོས་པོ་སངས་རྒྱས་ཡིན་པ་བྱས། སངས་རྒྱས་དེ་ལ་ཡང་སྲིད་པ་ལ་ཆགས་པ་རིང་དུ་སྤངས་མཛད་པ་དང་གཅིག་ངེས་འབྱུང་། བདེན་པའི་གདོད་ནས་སྟོང་པའི་གི་ཨ་ནི་ཐོག་ནས་ཡོང་གི་ཡོད་པ་ཡིན་དུས་ཙམ་པ་ལ་སྟོང་ཉིད་རྟོགས་པའི་ཤེས་རབ། གཅིག་ཏུ་བརྩེ་བའི་ཐུགས་རྗེ་གི་བདག་ཉིད་ཅིག་ཡིན་པ་ཡིན་དུས་ཙམ་པ་ལ་སྙིང་རྗེ་ཆེན་པོའམ་བྱང་ཆུབ་ཀྱི་སེམས། དེ་འདྲའི་བྱས་ནས་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་ཀ་གི་ཕ་རོལ་ཏུ་ཕྱིན་ཚར་བའམ་དེ་གི་ཨ་ནི་གོམས་པ་ཡོངས་སུ་རྫོགས་པ་མཐར་ཕྱིན་ཚར་བའི་རྒྱལ་བ་སངས་རྒྱས་རྣམས་ནི་འདི་ཕྱི་གཏན་གྱི་སྐྱབས་གནས་དམ་པ་དེ་རེད་ཟེར་ནས་ལབ་ཡོང་དུས། འདི་གི་འདྲ་པོ་དེ་གི་བརྗོད་གཞི་འདི་གི་ཐོག་ནས་བསམ་བློ་བཏང་པ་ཡིན་ན། དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རང་བཞིན་བརྗོད་པའི་རྒྱན། རང་བཞིན་བརྗོད་པའི་རྒྱན་ཡིན་སྟངས་དེ་ག་རེ་རེད་ཟེར་ན། རྒྱལ་བ་དེ་གི་ཡོན་ཏན་དེ་ངེས་འབྱུང་དང་། ཡང་དག་པའི་ལྟ་བ་དང་བྱང་ཆུབ་ཀྱི་སེམས་གསུམ་པོ་དེ་གི་ཁྱད་ཆོས་དེ་རང་བཞིན་དྲང་པོ་བརྗོད་ནས་བརྗོད་བཞག་པ་ཡིན་ཙང་རང་བཞིན་བརྗོད་པའི་རྒྱན། དེ་ཡང་ཤཱཀྱ་ཐུབ་པ་འདྲ་བོ་བདག་གི་དགེ་བའི་བཤེས་གཉེན་དེ་དང་དེ་ཞེས་བྱ་བ་གཅིག་གི་ཁྱད་ཆོས་བརྗོད་པ་མ་ཡིན་པ། རྒྱལ་བ་སེམས་ཅན་ག་ཟེར་བ་རེད། རྒྱལ་བ་ཨ་ནི་སྟོན་པ་སངས་རྒྱས་ཐམས་ཅད་ལོག་གི་ཁྱད་ཆོས་དེ་བརྗོད་པ་ཡིན་ཙང་རྒྱལ་བའི་ཚོགས་རྣམས་ཞེས་ནས་མང་ཚིག་གི་ཐོག་ནས་བརྗོད་པ་ཡིན་ཙང་རིགས་ཀྱི་ཐོག་ནས་བརྗོད་པ་དེ་འདྲ་ཡིན་པ་ཡིན་ཙང་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་རིགས་རང་བཞིན་བརྗོད་པ་ཟེར་ཆགས། མདོར་བསྡུས་པ་ཡིན་ན་ད་འདི་རྒྱལ་བའི་ག་ཟེར་དགོས་རེད། ང་ཚོ་ཕྱག་དཔེ་གཟིགས་མཁན་དེ་ཚོ་གིས་བསམ་བློ་བཏང་པ་ཡིན་ན། སྲིད་པ་ལ་སྲིད་པ་འཇིག་རྟེན་གྱི་འཁོར་བ་འདི་ལ་རྦད་དེ་ཨ་ནི་ག་ཟེར་དགོས་རེད་པས་ནི་དཔེའི་ཐོག་ནས་དེ་གི་རྦད་དེ་རིང་ནས་སྤང་དུ་སྤངས་པར་མཛད་པ་ཡིན་ན་ཡང་། ཉན་རང་དགྲ་བཅོམ་པ་ནང་བཞིན་བྱས་ནས་ཞི་བའི་མཐའ་ལ་ལྷུང་བསྡད་པ་མ་ཡིན་པ། ཨ་ནི་རྦད་དེ་བདེན་པའི་གི་གདོད་ནས་སྟོང་བ། གདོད་མ་ནས་གཟོད་མ་ནས་ཨ་ནི་རྦད་དེ་རང་བཞིན་གྱིས་གྲུབ་པས་སྟོང་བའི་སེམས་ཅན་དེ་གའི་དེ་ལ་ཡང་། ཐུགས་བརྩེ་བ་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ནས་དུས་རྟག་ཏུ་ཕྲིན་ལས་འཇུག་པར་མཛད་མཁན་གྱི་རྒྱལ་བ་སངས་རྒྱས་རྣམས་ལ་ཨ་ནི་ག་ཟེར་དགོས་རེད། འདི་ཕྱི་གཏན་གྱི་སྐྱབས་རེད་ཟེར་ཡོང་དུས། ད་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བའི་གི་སྟེང་ནས་ཨ་ནི་རྒྱལ་བའི་གི་ཡོན་ཏན་བརྗོད་པ་རེད། རྒྱལ་བའི་གི་ཡོན་ཏན་བརྗོད་པ་ཙམ་དུ་མ་ཟད་རྒྱལ་བ་ཐམས་ཅད་ཀྱི་ཡོན་ཏན་བརྗོད་པ་ཡིན་ཙང་རིགས་རང་བཞིན་བརྗོད་པ་ཟེར་ཏེ་དོ་ཆེན་ཆགས་རེད། ད་འདི་གི་ད་ག་ཟེར་གྱི་འགྲིག་པ་བྱུང་ཡིན། ལགས་སེ། ད་ང་ཚོ་སློབ་གྲྭ་ཕྲུ་གུ་དེ་ཚོ་གི་ཆེད་དུ་རེད། མཐོ་སློབ་བུ་དང་བུ་མོ་དེ་ཚོ་གི་ཆེད་དུ། རབ་བྱུང་པ་ཕྱག་དཔེ་གཟིགས་མཁན་དེ་ཚོ་གི་ཆེད་དུ་དཔེ་བརྗོད་འདྲ་མི་འདྲ་དེ་འདྲ་བཞག་ཡོད། དེ་འདྲ་ཡིན་ཙང་ཡང་དེ་ངེད་ཀྱི་དེ་ཐད་གཏོང་དེ་ཉན་བསྡད་མཁན་དེ་གྲྭ་པ་དང་ཕོ་གསར་མོ་གསར་དང་ཕྲུ་གུ་ཆུང་ཆུང་དང་འདྲ་མི་འདྲ་ཡོད་པ་ཡིན་ཙང་ཐམས་ཅད་ལོ་ལ་ཕན་ཡག་གི་ཆེད་དུ་ད་མ་ཆག་རང་ཆག་རོགས་ཅིག་རེད་ཤག་དེ་སུ་རེད། ད་འདི་གས་དེ་དཔེ་བརྗོད་དེ་ཚོ་དེ་བསམ་བློ་བཏང་པ་ཡིན་ན་འདི་ག་འདྲ་ཆགས་བསྡད་སོང་། འདི་ཕྲུ་གུ་ཆུང་ཆུང་དེ་རེད་བ། འོ་མ་འདྲ་བོ་ཆགས་བསྡད། འོ་མ་འཐུང་གི་རེད་བ། ཕྲུ་གུ་ཆུང་ཆུང་དེ་ཚོ་འོ་མ་འདྲ་བོ་ཆགས་བསྡད། འདི་ཕོ་གསར་མོ་གསར་དེ་ཚོ་རེད་བ། དེ་འདྲ་ཡིན་ཙང་ཕོ་གསར་མོ་གསར་དེ་ཚོ་གི་འདྲ་མི་འདྲ་འཐུང་གི་རེད་བ། ཀོག་ཊེལ་འདྲ་བོ་ཅིག་ཆགས་བསྡད། ད་འདི་ག་འདྲ་ཆགས་བསྡད་ཟེར་ན་ད་དཔེ་དེ་དགེ་བའི་བཤེས་གཉེན་རབ་བྱུང་བ་དེ་ཚོ་རེད་བ། བིས་ལ་རི་རྐྱང་རྐྱང་འཐུང་ཆུ་གཙང་མ་ཞིག་འཐུང་བསྡད་འདུག་ར། འོ་དེ་འདྲའི་འདྲ་བོ་ཆགས་བསྡད། བྱས་ཙང་སང་ཉིན་ནས་ང་ཚོ་དཔེ་བརྗོད་ཡོངས་སུ་རྫོགས་པ་དེ་འདི་འདྲའི་གཅིག་གི་གསུམ་གྱི་སྟེང་ནས་བཞག་ཡ་འབད་བརྩོན་བྱེད་ཀྱི་ཡིན། ལགས་སེ། འདི་འདྲའི་ཞིག་ལ་མཚམས་འཇོག་ཞུ་གི་ཡིན་ལ། ཨ་ནི་ཁྱེད་རྣམ་པ་ཚོ་ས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 ོ་གི་གནས་བབ་ག་བ་ལ་ཡིན་ནའང་། ཕྲུ་གུ་ཆུང་ཆུང་ཡིན་ན་འདི་འདྲའི་འདྲ་བོ་དཔེ་བརྗོད་བཞི་ལྔ། མཐོ་སློབ་དེ་འདྲའི་བུ་དང་བུ་མོ་དེ་འདྲ་ཡིན་ན་འདི་འདྲའི་དཔེ་བརྗོད་བཞི་ལྔ། རབ་ཏུ་བྱུང་བ་དེ་འདྲ་ཡིན་པ་ཡིན་ན་འདི་འདྲའི་གི་དཔེ་བརྗོད་བཞི་ལྔ་དེ་འདྲའི་བྱེད་ཡ་གི་འབད་བརྩོན་བྱས་ན་ཡག་པོ་ཡོད། ལགས་སེ། དེ་འདྲའི་ཅིག་ལ་མཚམས་འཇོག་ཞུ་གི་ཡིན། ཨ་ནི་ང་རང་ཚོ་རྗེས་མ་གཟའ་ལྷག་པ་ལ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།